ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་གསར་འགོད་ལྷན་ཚོགས་ཀྱི་གཙོ་སྐྱོང་པ་བསྟན་འཛིན་ལེགས་བཤད་ཡིན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞུ་གི་ཡོད། འདི་ལོ་སྤྱི་ཟླ་5་པའི་ཚེས་21་ཉིན། རྒྱ་ནག་དམར་པོའི་གཞུང་གིས་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཞེས་པའི་ཐོག་ནས། བོད་ཞི་བའི་བཅིངས་འགྲོལ་དང་དར་རྒྱས་གོང་འཕེལ་ཞེས་པའི་རྒྱབ་ཤ་དཀར་པོ་ཞིག་ཨ་ནི་འདོན་འགྲེམས་སྤེལ་ཞུས་ཡོད་རེད། དེ་རིང་རྒྱ་ནག་དམར་པོའི་གཞུང་དབུ་བརྙེས་ནས་ལོ་72་འཁོར་ལ་ཉེ་བ་ཡིན་དུས་ཙམ་པ་ལ། དེ་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཐོག་ཕྱི་དྲིལ་སྐུ་ངོ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས། སྲིད་བྱུས་ཉམས་ཞིབ་ཁང་གི་རྩོམ་སྒྲིག་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས། ལྷན་རྒྱས་ཀྱིས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོར་དངོས་ཡོད་ལོ་རྒྱུས་ཀྱི་དྲང་བདེན་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་ལན་འདེབས་ཀྱི་ད་ལྟ་དབྱིན་ཇིའི་ཕྱག་དེབ་ཅིག་མར་འགྲེམས་སྤེལ་ཞུས་ཡོད་རེད། ཨ་ནི་འདི་དབུ་འབྱེད་གནང་ཡིན་ཞུ་ཡ་ཡིན། ཐོག་མ་དེ་ཕྱག་དེབ་དབུ་འབྱེད་གནང་། ཕྱག་དེབ་དབུ་འབྱེད་དང་འབྲེལ་བའི་ཐོག་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གསུང་བཤད་གནང་། ད་ལོ་སྤྱི་ཟླ་5་པའི་ཏ་རིག་23་ཉིན་མོ་འདི། ཨ་ནི་རྒྱ་ནག་གཞུང་ངོས་ནས་ད་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་བའི་གི་ཨ་ནི་དེབ་ཟེར་ཡ་ཅིག་ད་བོད་བཅིངས་འགྲོལ་གང་ལྟར་ཅིག་གཞན་པ་ཅིག་གི་བཙན་འོག་ལ་ཡོད་ནའི་རེད། ང་ཚོ་ནང་ལོགས་ལ་ཡ་གདུག་རྩུབ་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ད་བཅིངས་འགྲོལ་བཏང་ཡིན་བྱས་བྱས་ཨ་ནི་ལོ་70་འཁོར་བའི་གི་རྒྱབ་ཤ་དཀར་པོ་ཅིག་འདུག་སེ་བཏོན་པ་རེད། ཨ་ནི་དེ་སྔ་ང་ཚོ་རྒྱབ་ཤ་དཀར་པོ་རྒྱ་ནག་གི་བཏོན་ཚད་དེ་གའི་དེ་ལ་ཡང་ང་ཚོ་ལན་བརྒྱབ་ཡོད་རེད། ད་ཡིན་ནའི་2018་དེ་ལ་ལན་དེ་བཏོན་ཡོད་མ་རེད། ཨ་ནི་ད་རིང་དེ་ལྷག་པར་དུ་ང་ཚོ་དེ་འཛིན་སྐྱོང་གསར་པ་སླེབས་ཚར་ཞིག་བྱས། ཨ་ནི་2018་དེ་ལ་ལན་བརྒྱབ་མེད་པའི་སོང་ཙང་ད་ད་རིང་དེ་ལན་ཅིག་ཡིན་གཅིག་མིན་གཅིག་བརྒྱབ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་འདུག་སེ་མཐོང་བ་རེད། ཨ་ནི་སྤྱི་ཡོངས་ནས་ད་རྒྱ་ནག་གི་གནད་དོན་ག་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ནའི་རྒྱ་ནག་ཁོ་རང་ཚོ་གི་གོ་བ་ལེན་ཕྱོགས་དང་ཁོ་རང་ཚོ་ལ་ཡ་ཁེ་ཕན་ཡོད་པ། ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་མི་རིགས་མགོ་སྐོར་བཏང་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བཏང་ཡ་ལ་ཡ་ད་དམིགས་བྱས་འདུག་སེ་བྱེད་ཀྱི་ཡོད་པ་འདི་ང་ཚོ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་རིང་ཕྱི་དྲིལ་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་འགན་འཛིན་ད་ཟླ་བ་ཚེ་རིང་ལགས་ད་ལྟ་ད་ལས་ཐོག་བྱས། དེ་ནས་དེའི་སྔོན་གྱི་འགན་འཛིན་ལེགས་བཤད་ལགས་ད་ལྟ་ཤོག་དཀར་པོ་བཟོ་ཡ་འདི་ལ་ཡང་འགན་ཤུགས་ཆེན་པོ་འཁྱེར་གནང་ཡོད་རེད། ད་འདིའི་ནང་ལོགས་ནས་ཡང་རྩོམ་སྒྲིག་གི་འགན་གཙོ་བོ་དེ་ད་ལྟ་བདེ་གསལ་ལགས་ཀྱིས་འདུག་སེ་ནས་བཞེས་གནང་ནས་ཨ་ནི་ང་ཚོ་སློབ་སྟོན་པ་མང་པོ་ཅིག་ལ་ཡང་བཀའ་འདྲི་དགོངས་སྐོར་ཞུ་དགོས་ཡ་དང་། ཨ་ནི་གོ་བསྡུར་བྱེད་དགོས་ཡ། ཨ་ནི་དེ་ནས་ཟིན་བྲིས་བཟོས་ཚར་བའི་རྗེས་ལ་ཡང་བསྐྱར་ཞིབ་བྱེད་དགོས་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་ད་ལྟ་མིང་འབོད་མ་དགོས་ཐོག་ནས་ཨ་ནི་མང་པོ་ཅིག་ལ་ཡང་གོ་བསྡུར་ཞུས། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟ་ལས་བྱེད་ཟུར་པ་ཁོང་ཐུབ་བསྟན་བསམ་འཕེལ་ལགས་ད་ལྟ་མར་སྦེལ་ཀོབ་མར་བཞུགས་ཡོད་རེད། ཨ་ནི་ཐུབ་བསྟན་བསམ་འཕེལ་ལགས་ཀྱིས་འགན་གཙོ་བོ་ཅིག་བཞེས་བྱས་བདེ་གསལ་ལགས་མར་སྦེལ་ཀོབ་མར་ཕེབས་དགོས་ཡ་དེ་མར་ཕེབས་བྱས་ད་གོ་བསྡུར་ཞུ་དགོས་ཡ་ཆ་ཚང་ཞིག་ཞུས་བྱས་ད་ད་ལྟའི་དུས་ཚོད་ལ་ང་ཚོ་དེབ་དཀར་པོ་དེ་དེ་ལ་ཡ་རྒྱབ་ཤ་ཅིག་ཡ་ག་ཚོད་འདི་ལ་ལན་ཅིག་ང་ཚོ་འདུག་སེ་བཏོན་ཡོད། ད་འདི་ལ་ཡ་མགོ་བརྗོད་འདྲ་བོ་དེ་ཨ་ནི་ལོ་70་གི་བཙན་འཛུལ་དང་ཨ་ནི་ལོ་70་གི་གདུག་རྩུབ་ཟེར་ནས་འདི་མགོ་བརྗོད་ལ་རྒྱབ་བཞག་ཡོད། ག་རེ་ཟེར་ན་ལོ་70་བཅིངས་འགྲོལ་བཏང་ནས་ལོ་70་འགྲོ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། དེ་ནི་ད་དེའི་ནང་ལོགས་ལ་ཡང་གནད་དོན་མང་ཆེ་ཅིག་རྩ་བའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་རྒྱ་ནག་གཞུང་གིས་དེ་སྔའི་མང་པོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། དེ་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ད་གསལ་ཞིང་གསལ་བ། ང་རང་ཚོ་བོད་མིའི་གི་ལྟ་སྟངས་ཀྱི་ཐོག་ནས་ལོ་རྒྱུས་ཀྱི་དངོས་ཡོད་གནས་བབ་ལ་གཞི་བཞག་ནས་ཨ་ནི་ག་རེ་ཡོད་པ་དེ་གའི་དེ་ཆ་ཚང་བ་ཅིག་དེ་སྔའི་ལན་བརྒྱབ་ཟིན་པ་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ ཨ་ནི་བསྐྱར་ལྡབ་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡང་ཅིག་དེའི་ནང་ལོགས་ལ་ད་གནས་ཚུལ་གསར་པ་འདྲ་བོ་དེ་འདྲ་མེད་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་མང་ཆེ་བ་ཅིག་ང་ཚོ་ད་རང་སོར་འདྲ་བོ་ཅིག་གནས་ཡོད་རེད། ཨ་ནི་དོན་ཚན་གཉིས་པ་ནང་ལོགས་ལ་ད་བོད་ནང་ལོགས་ལ་བཙན་འཛུལ་བྱས་ནས་བོད་ནང་ལོགས་ལ་ཡང་གདུག་རྩུབ་བཏང་ཡ་འདི་གའི་འདི་ད་བཅིངས་འགྲོལ་འདི་འབག་འཁོན་པའི་བཟོ་འདྲ་ཅིག་ངོ་བོ་གནས་སྟངས་བཟོ་འདྲ་ཅིག་རེད། དེའི་ནང་དོན་གྱི་གནས་སྟངས་འདི་སྒང་ལ་འགྲེལ་བཤད་ཅིག་བྱས། ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་དོན་ཚན་17། གྲོས་མཐུན་དོན་ཚན་17་ཟེར་བཞག་འདི་ང་ཚོ་ལོ་རྒྱུས་ཀྱི་ད་འཁྱོག་མཚམས་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དང་། དེ་ཚོའི་ཐོག་ལ་འགྲེལ་བཤད་ཅིག་ཞུས་ཡོད་རེད། དེའི་ཐོག་ནས་ད་རྒྱ་ནག་གཞུང་གིས་དཀའ་རྙོག་ག་འདྲས་ཞིག་ཡིན་པ་ཡིན་ནའི། ཨ་ནི་འདིའི་གི་ད་སེལ་ཡག་གི་ཐབས་ལམ་བཟོ་འདྲ་འདི་ག་དུས་ནས་འཛུགས་སྐྲུན་རང་ཡིན་པའི་བཟོ་འདྲ་བའི་གནས་སྟངས་ཅིག་སྒང་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་མིང་འཁྱེར་བྱས་ད་བོད་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་ད་མི་མང་ལ་གཉའ་གནོན་བཤུ་གཞོག་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི། གང་ལྟར་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་ཡིན་ནའི། ཨ་ནི་དེ་འདྲས་ཅིག་གི་མིང་བཏགས་བྱས། ད་བོད་མིའི་སྒང་ལ་ཡང་ཅིག་ག་རེ་ཟེར་དབང་བསྒྱུར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་ལ་ཡང་མ་བརྟེན་ཐབས་མེད་བཟོ་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་གི་མར་འགྲེལ་བཤད་ཅིག་དེ་ནང་ཞུས་བཞག་ཡོད། དེ་ནང་བཞིན་བྱས་ནས་ད་བོད་མི་ཚོས་ཀྱི་ཅིག་འགྲོ་འོང་གི་རང་དབང་གཙོས་པའི་གི་བོད་མི་ཚོས་ག་རེ་བྱས་པ་ཡིན་ནའི་འདི་གའི་ལ་ཡ་ད་ཞེ་པོ་ཅིག་རྒྱ་ནག་གཞུང་གིས་ལྐོག་ལྐོག་སིང་སིང་ཐོག་ནས་ཡིན་ནའི་རེད། ཨ་ནི་མངོན་གསལ་དོད་པོའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྟངས་འཛིན་འདྲ་བོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པའི་གི་གནས་བབ་འདི་ག་འདྲ་ཞིག་ཡིན་མིན་ཅིག་འགྲེལ་བཤད་ཞུས་བཞག་ཡོད་རེད། ཨ་ནི་ཅིག་བོད་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས། ཤེས་ཡོན་གྱི་ཐོག་ལ་ཡང་སྲིད་བྱུས་ག་རེ་ཟིན་ཡོད་མེད་དང་། ཨ་ནི་ཤེས་ཡོན་གྱི་སྲིད་བྱུས་འདི་བརྒྱུད་ནས་ཨ་ནི་བོད་མི་འདི་གའི་ད་སྤྱི་ཚོགས་ཀྱི་མཐའ་ལ་ཡང་ག་འདྲས་བུད་ཀྱི་ཡོད་མེད། ད་ད་ལྟའི་གི་གནས་བབ་འདྲ་བོ་ཕྱིན་པ་ཡིན་ན། ད་དེ་སྔ་འདྲ་བོ་ཕྱིན་པ་ཡིན་ན་སྐད་ཡིག་གཉིས་ཐོག་ནས་སློབ་གསོའི་གི་ལས་རིམ་ཅིག་འགྲོ་བསྡད་པ་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་བྱས་ནས་རྒྱ་ཡིག་བསླབ་དགོས་ཡ་གི་གནས་བབ་དེ་འདྲ་བཟོ་ཡོང་དུས་ཙམ་པ་ལ། ཨ་ནི་བོད་མི་རིགས་ཀྱི་ད་ངོ་བོའི་གི་རྩ་བ་བཟོ་འདྲ་བོ་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྐད་ཡིག་རྩ་མེད་བཏང་ཡ་གི་དང་། ཨ་ནི་བོད་པའི་སྐད་ཡིག་སྦྱངས་པ་ཡིན་ནའི་ལས་ཀའི་གོ་སྐབས་མེད་པ་བཟོ་ཡ་དང་། དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ཚོའི་གི་འགྲེལ་བཤད་ཅིག་འདུག་བྱས་བསྡད་ཡ་དང་། ཨ་ནི་དེའི་སྒང་ལ་ཡ་ད་ཅིག་ཆོས་དད་རང་དབང་གི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཆོས་དད་རང་དབང་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ང་ཚོའི་གི་ཆོས་ཕྱོགས་ཀྱི་འགྲོ་ལུགས། སྔ་མོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ལ་ཡ་འགྱུར་བ་ག་འདྲས་བཏང་གི་ཡོད་མེད། དེའི་གི་ནུས་པ་མེད་པ་བཟོ་ཡ་ག་འདྲས་བྱེད་ཀྱི་ཡོད་མེད། ད་སྟངས་འཛིན་བྱེད་ཡ་དང་། ལྟ་རྟོག་བྱེད་ཡ་དང་། སིམ་འཛུལ་བྱེད་ཡ་དང་། ཨ་ནི་ཅིག་གསང་ཉུལ་བྱེད་ཡ་དང་། དགོན་པའི་ནང་ལོགས་ལ་ཡ་ཅིག་འཛིན་སྐྱོང་བྱེད་ཡ་ནང་ལོགས་ལ་ད་རྒྱ་ནག་གཞུང་གི་སྡེ་ཚན་མི་འདྲ་གི་ལས་སྣེ་དེ་འདྲ་བཙུགས་ཡ་དང་། ཨ་ནི་ཅིག་སྤྲུལ་སྐུ་ཡང་སྲིད་སྐོར་ལ་ཐག་གཅོད་བྱས་བཞག་པའི་གི་གནས་སྟངས་དེ་ཚོའི་ཐོག་ནས་ཡང་ང་ཚོ་འགྲེལ་བཤད་ཆ་ཚང་ཅིག་འདི་ནང་ལ་ཞུས་བཞག་ཡོད། ཨ་ནི་དེ་ནས་ད་ཁྱོན་ཡོངས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་གནས་བབ་སྒང་ལ་ཡང་། ད་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོབ་ཐང་གི་གནས་བབ་སྒང་ལ་ཡང་ད་རྡོག་རོལ་ག་འདྲས་བཏང་གི་ཡོད་མེད། བུད་མེད་ཚོ་ལ་གཉའ་གནོན་བཤུ་གཞོག་ག་འདྲས་བཏང་གི་ཡོད་མེད། དེ་ཚོའི་གནས་བབ་ཅིག་རེད། ཨ་ནི་ཁ་སང་ང་ཚོ་ད་ཁོར་ཡུག་དང་འབྲེལ་བའི་ཐོག་ནས་དེབ་ཅིག་སྲིད་བྱུས་ཉམས་ཞིབ་ཁང་གིས་ཕྱོགས་སྒྲིག་བྱས་བཞག་པ་དེ་དབུ་འབྱེད་བྱས་པ་རེད། དེའི་ནང་ལོགས་ལ་ད་ཞིབ་ཚགས་ཤིག་མང་ང་ཞིག་ཡོང་གི་རེད། ཡིན་ནའི་ད་རིང་ཤོག་གུ་དཀར་པོ་དེ་ནང་ལོགས་ལ། རྒྱབ་ཤ་དཀར་པོའི་ལན་དེའི་ནང་ལོགས་ལ་ཡང་ཨ་ནི་ང་ཚོས་ད་འདས་པའི་ལོ་70འི་ནང་ལོགས་ལ་བོད་ནང་ལོགས་ལ་ཁོར་ཡུག་གི་རྩ་མེད་ག་འདྲས་བཏང་ཡོད་མེད་དེ་ཚོའི་ཐོག་ལ་ཡང་ཆ་ཚང་ཅིག་འདུག་བྱས་བྲིས་ཡོད། དེ་ནས་ད་བོད་པའི་མ་འོངས་པ། ད་འདས་པའི་གནས་ཚུལ་ཁོ་འདས་པའི་གནས་ཚུལ་རེད། རྒྱ་ནག་གི་ཐོག་ནས་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། ང་ཚོ་དངོས་ཡོད་གནས་ཚུལ་ད་གཞི་བཞག་བྱས་འགྲེལ་བཤད་ཞིག་རྒྱག་གི་ཡོད། ད་གལ་ཆེ་ཡ་དེ་ག་རེ་ཟེར་ན། ད་མ་འོངས་པ་ང་ཚོ་མདུན་སྐྱོད་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་མ་འོངས་པ་མདུན་སྐྱོད་བྱེད་པ་ལ་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་མི་མང་གི་བསམ་ཚུལ་བསྡུ་ཡས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་འདིའི་ཐོག་ནས་ད་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་འདིའི་སྒང་ལ་ད་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དང་། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་རྒྱ་ནག་གི་སྲིད་བྱུས་ལངས་ཕྱོགས་འདི་གའི་དེ་ལ་ཡ་ལྟ་སྟངས་ག་འདྲས་ཡིན་མེད། ཨ་ནི་བཀའ་ཤག་སྐབས་16པའི་གི་སྲིད་བྱུས་འཛིན་སྟངས་ག་འདྲས་ཡིན་མེད། འདི་གའི་དེ་གསལ་པོ་ཅིག་བཟོས་པའི་ཐོག་ནས་ཨ་ནི་ད་རིང་རྒྱབ་ཤ་དཀར་པོའི་གི་ད་ནང་དོན་ འདྲ་རགས་བསྡུས་འདྲ་ཞུས་པ་ཡིན་ན། ཨ་ནི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་རྒྱ་ནག་ལ་ལན་འདེབས་ཆགས་དགོས་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དང་བརྗོད་གཞི་རེ་རེ་རེ་ཐོག་ལ་ཡ། འགྲེལ་བཤད་རྒྱབ་ཡ་ཡིན་ནའི་རེད། ལན་འདེབས་བྱེད་ཡ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཐུགས་ཕན་གསོས་པོ་ཅིག་ཡོང་གི་རེད་བསམ་ཡ་ཅིག་དང་། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་གཞུང་དང་གྲོས་ཚོགས་དེ་ཚོས་ཀྱི་ཨ་ནི་དཔྱད་པ་བྱེད་སའི་གི་ཡང་མིན་ན་གཞི་བཅོལ་སའི་གི་ཡིག་ཆ་གལ་ཆེན་པོ་ཅིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད། དེ་ཡིན་པས་སོང་ཙང་ད་ད་རིང་དེ་དུས་ཚོད་མང་ཤོས་དང་ཅིག་འགན་ཆེ་ཤོས་འདྲ་བོ་དེ་བསྟན་འཛིན་བདེ་གསལ་ལགས་ཀྱིས་བཞེས་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སློབ་སྟོན་གནང་ཡ་ཚོ་ལེགས་བཤད་ལགས་རེད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་ད་འགན་འཛིན་ཕྱི་དྲིལ་ལས་ཁུངས་དྲུང་ཆེ་བཞེས་གནང་གི་ཡོད་དུས་ཙམ་པ། ཨ་ནི་དེའི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ལས་བྱེད་ཚང་མ་ལོ་ལ་ཡང་ཨ་ནི་བརྗོད་གཞི་མི་འདྲ་མི་འདྲ་ཐོག་ལ་ལན་རྒྱབ་ཡ་གི་གྲ་སྒྲིག་ཞུ་ཡ་དེ་ཚོའི་ཐོག་མཉམ་ཞུགས་ཚང་མ་ལོ་གནང་ཡོད་རེད། ཨ་ནི་ལས་བྱེད་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨ་ནི་བོད་མི་ནང་ཁུལ་བོད་མིའི་སྤྱི་ཚོགས་ནང་ཁུལ་ཡིན་པ་ཡིན་ནའི་ང་ཚོ་དེབ་འདི་ག་འདི་ལ་ཡ་བལྟས་བྱས་སློབ་སྦྱོང་བྱས། ཨ་ནི་དེ་ཚོའི་ནང་དོན་ཚོ་ཤེས་པ་བྱས་བྱས། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་བོད་སྐོར་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་རྨང་གཞི་ཡག་པོ་ཅིག་ཆགས་ཐུབ་ཀྱི་རེད་བསམ་པའི་གི་རེ་བ་དེ་འདྲ་ཅིག་ཞུ་གི་ཡོད། ནི་ངས་ཨིན་ཇི་ནང་མདོར་བསྡུས་ཅིག་ཞུ་ཆོག་ཅིག་ཡང་གང་ཟེར་ཡང་ཁོ་ཚོ་ཟུར་བལྟས་མ་ཐོན་བྱས་ཡང་ཅིག་བཤད་དགོས་ཡོད་ལབ་བསྡད་ཀྱི་རེད། དེ་ཡིན་དུས། Today, on the 30th of September, a day before the founding of the Communist Party, 72nd anniversary of the founding of Communist Party, we are releasing this response to the white paper issued by the Chinese government on May 23rd. The white paper was titled 70 Years of Liberation, and the response to this white paper issued by the Chinese government is titled as 70 Years of Occupation and Oppression, and there is nothing to celebrate about this. As such, there are many areas that we have covered under this. Some of the sections which are normally covered by the Chinese government is on the historical status of Tibet, through which they try to legitimize their occupation of Tibet, and there is nothing much new about the historical status. Of course, in any kind of historical context, you have different versions on Tibet. You have Chinese version of Tibetan history, you have Tibetan version of Tibetan history, then you also have third party version of Tibetan history. That's why we have outlined the factual historical chronology of Chinese claims and our counterclaims as to what is not right in the Chinese narrative. Then we have also covered this section whereby we are saying that it's not 70 years of liberation, but it's 70 years of suppression and oppression. So based on that, the peaceful liberation is just a disguise to lure or to misinform the Chinese public as well as the international community. Then we have also focused one chapter on the 17-point agreement, which was a turning point in the history of Tibet that was forced upon us under duress or under the threat of occupation. One chapter is focused on the domination by China and thereby creating a dependence of the Tibetan people on the Chinese government, and how do they do it? How do they engineer this kind of domination and the system of dependence on China? Then we have covered one subject on the intensive surveillance strategies inside Tibet as to how, besides movement of people, how people are surveilled at different levels, intruding into their individual privacy also, all in the name of national security. Then we have covered one chapter on China's education policy inside Tibet, which results in the marginalization of the Tibetan language, thereby destroying the very basis of Tibetan identity. The education policy that was followed over the last 70 years are all aimed at destruction of the Tibetan language, thereby annihilating the identity of the Tibetan people. Today, inside Tibet, Even if you study Tibetan, there is not much scope for employment. This is one policy being followed by China, and now there is a lot of stress on earlier, which used to be a bilingual teacher, now teaching. Now there is a lot more stress on teaching of Chinese language, the mother language, and that has been now brought down even to the Montessori level. Then one of the chapter also covers how China relentlessly attempt to appropriate Tibetan religious tradition in terms of surveillance in the monasteries, in terms of control on the movement of the Tibetan people inside Tibet, the monks and nuns, decreasing the number of monks and nuns in the monasteries, strict control and surveillance on them, and including the issues about reincarnation as to how they are trying to appropriate Tibetan religious tradition. Then there's one section on human rights violations inside Tibet. Those, I think, most of those issues are very, very well known to most of the Tibet watchers. And the next chapter covers, yesterday we released a book on Tibetan perspectives on Tibetan environment. In this white paper also we have done a brief response to China's claims in terms of how much destruction has happened on the third pole, the Tibet pole, in the last 70 years. Now, what is more important, of course, past is past. There will be claims and counterclaims, but what is more important is the way forward. So the way forward right now, as proposed by His Holiness, approved by the Tibetan general public, and adopted by the Tibetan Parliament in exile, still continues, which is to seek a meaningful, long-lasting, mutually beneficial, non-violent struggle, resolution of the Sino-Tibet conflict. And based on that policy, we will follow through with the set of principles that we have set as the 16th cabinet. Therefore, it's imperative or important on the part of the Chinese government also, if they want to resolve the Tibetan issue, if they want to find a lasting solution to the Tibetan issue, then we should look forward rather than making claims and counterclaims and falsehoods, spreading falsehoods or disinformation around the world or to the Chinese people. Thank you very much. དེ་ནས་ད་ལྟ་ཕྱི་དྲིལ་སྐུ་ངོ་དྲུང་ཆེ་ཧྥང་ཞུན་ལགས་ནས་ཐུགས་རྗེ་ཆེ་གསུང་བཤད། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཁ་སང་2021ཕྱི་ཟླ་5པའི་ཚེས་23ཉིན་མོ་ལ་ཡ་ད་ལྟ་རྒྱ་ནག་གཞུང་གིས་བོད་ཐོག་ལ་ཡ་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བཏོན་གནང་ཡོད་རེད། འདི་ལ་ཡ་ད་ལྟ་དེ་རིང་ང་ཚོ་དེ་ལན་འདེབས་ཅིག་ཨིན་ཇིའི་ནང་ལ་ཡ་Tibet 70 Years of Occupation Operations ཞེས་ལན་འདེབས་གསལ་བཤད་ལན་འདེབས་ཡིག་ཆ་ཞིག་ཏུ་འདོན་སྤེལ་གནང་བྱས་བྱས་ནས། དེ་རིང་དབུ་འབྱེད་མཛད་སྒོ་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས། ཨ་ནི་དེ་ང་ཚོའི་ད་ལན་དེ་རྒྱབ་ཤ་དཀར་པོའི་ལན་འདེབས་ཀྱི་ད་རྩོམ་སྒྲིག་གཙོ་འགན་བཞེས་མཁན་ད་ལྟ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་རྩོམ་སྒྲིག་པ་གཙོ་བོ་ད་ལྟ་ཌོག་ཊར་བདེ་གསལ་ལགས་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཕྱི་དྲིལ་གྱི་དེ་དྲུང་འཕར་བྱས། རྣམ་པ་དེ་ང་ཚོ་གསར་འགོད་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཆབས་ཅིག་ཨ་ནི་ད་ལྟ་གོང་དུ་ད་སྐུ་ངོ་སྲིད་སྐྱོང་བཀའ་གནང་བ་ནང་བཞིན་རེད། རྒྱབ་ཤ་དཀར་པོའི་ནང་ལ་ད་ལྟ་གཙོ་བོ་དེ་ད་ན་ནིང་ད་ལྟ་བོད་དོན་གྱི་ད་ལྟ་དེ་ཡོད་རེད་བ། ག་རེ་ཟ། ལས་དོན་ད་ལྟ་ལས་དོན་གྱི་ད་ལྟ་ཚོགས་འདུ་ཐེངས་བདུན་པའི་ཐོག་ལ་ཡ་ད་རྒྱ་ནག་སྲིད་འཛིན་མཆོག་གིས་འདུག་སེ་བཀའ་གནང་བའི་གི་ལས་དོན་མང་པོ་ཅིག་ད་ད་ལྟ་བོད་ནང་ལ་ཡ་ཡར་རྒྱས་འཛུགས་སྐྲུན་གཏང་དགོས་ཡ་དང་། ཨ་ནི་བོད་བརྒྱུད་ནང་བསྟན་དེ་ཨ་ནི་རྒྱ་སྒྱུར་ཅན་ལ་བསྒྱུར་ཡ་དང་། ཨ་ནི་བོད་དེ་ད་ག་ད་བོད་སྲུང་སྐྱོབ་ད་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཡ་ལ་ཡ་མཐའ་མཚམས་སྲུང་སྐྱོབ་བྱེད་དགོས་ཀྱི་རེད། མཐའ་མཚམས་སྲུང་སྐྱོབ་བྱེད་ལ་བོད་ནང་ལ་བརྟན་ལྷིང་དགོས་ཀྱི་རེད་ཟེར་ཡ་ཅིག་ད་ག་ད་བོད་ནང་ལ་དམ་དྲག་བྱེད་ཡ་གི་ད་ལས་གཞི་མང་པོ་ཅིག་ཨ་ནི་ད་ལན་ད་རྒྱབ་ཤ་དཀར་པོའི་ནང་ལ་ཡ་དོན་དམ་པ་ལ་ཡ་ལོ་རྒྱུས་ལ་འཁྱོག་བཤད་རེད། ཨ་ནི་དེ་གས་དེ་ད་ག་ད་ཁོང་ཚོས་འདུག་སེ་བཀོད་གནང་ཡོད་རེད། བྱེད་དུས་ད་ད་རིང་ང་ཚོ་ལན་འདེབས་འདི་ནང་ལ་ཡ་རྐང་དེ་ད་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་རེད། ང་ཚོ་དོན་ཚན་མང་པོ་ཞིག་ཐོག་ལ་རེད་པ། མང་ང་ཅིག་ད་རྒྱ་ནག་གཞུང་གིས་ད་རྒྱབ་ཤ་དཀར་པོ་དེ་གས་དེ་བརྗོད་གཞི་མང་ཆེ་དེ་ཡང་སེ་ཡང་སེ་ད་བསྐྱར་ལྡབ་ཡང་ལྡབ་འདྲ་པོ་ཞིག་རྫུན་འདྲ་པོ་ཅིག་ནི་ག་ཐེངས་མང་པོ་བཤད་པ་ཡིན་ན་བདེན་པ་ཆགས་འགྲོ་ཡ་གི་ད་རེ་བ་འདྲ་ཞིག་རྒྱབ་ཀྱི་མེད་འགྲོ་ཕལ་ཆེར། དེ་འདྲས་བྱས་བྱས་ད་གང་ལྟར་བཤད་བསྡད་ཡ་ཅིག་རེད། དེའི་གི་རྒྱ་ནག་མི་མང་ལ་ཡ་མགོ་སྐོར་བསླུ་བྲིད་བཏང་ཡ་གཅིག་བྱས། ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་གཅིག་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ཞེ་དྲག་ཤེས་རྟོགས་མེད་པ་དང་དེ་འདྲས་ཡིན་པ་ན་དེ་ཚོ་དང་འཁྱོག་བཤད་བྱས་ཡ་གི་དེ་རེད་བ། ཁོང་ཚོ་ལམ་ནོར་བ་ལ་ཁྲིད་ཡ་གི་ད་དེ་འདྲས་ཀྱི་འབད་བརྩོན་ཐོག་ནས་ཡ་ད་ཡང་སེ་ཁོ་ཅིག་ཧམ་བཤད་དང་འཁྱོག་བཤད་བྱས་ཏེ་ཡང་སེ་བྱས་ཡོང་དུས་ང་ཚོ་དེ་ལན་འདེབས་དེ་མ་བརྒྱབ་པ་ཡིན་ན་འགྲིག་ཡ་མེད་པ་ཅིག་དང་རེད་བ། འདིའི་ང་ཚོ་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་བོད་ནང་གི་ད་ལྟ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་ལོ་རྒྱུས་ནང་ལ་ཡ་བསྡད་དགོས་ཀྱི་ཡོད་དུས་དེ་ང་ཚོ་ཡིག་ལམ་ཐོག་ནས་ཡ་སྟོན་ཡ་དེ་གནད་འགག་ཆེན་པོ་འདུག་ཟེར་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་གྱི་ཨ་ནི་ད་ལན་ང་ཚོ་དེ་ལན་འདེབས་རྒྱབ་ཤ་དཀར་པོའི་ལན་འདེབས་དེ་ལ་ཡ་ཨ་ནི་རྐང་དེ་ད་ད་ལྟ་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་རྩོམ་སྒྲིག་འགན་འཛིན་ད་ལྟ་སྐུ་ངོ་གྲྭ་རུ་བདེ་གསལ་ལགས་བྱས། ཨ་ནི་ཕྱག་རོགས་ད་ལྟ་ང་ཚོ་ཉམས་ཞིབ་པ་རྣམ་པ་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ང་ཚོ་འབྲེལ་ཡོད་རྣམ་པ་ཚང་མས་ཀྱིས་ད་མཉམ་རུབ་རོགས་བྱས་ང་ཚོ་ནུས་པ་མཉམ་སྤུངས་དེའི་སྒང་ལ་ཡ་ཨ་ནི་ང་ཚོ་ད་ལྟ་ཅིག་དགོངས་སྐོར་དང་ལམ་སྟོན་ཞུ་ས་མང་པོ་ཅིག་ནས་འདུག་ལམ་སྟོན་ཞུ་བཞིན་ད་དེ་རིང་ང་ཚོ་འདུག་དབུ་འབྱེད་གནང་ཡ་གི་འདུག་ཙམ་སླེབས་པ་རེད་ཟེར་ནས་དབུ་འབྱེད་འདུག་ཞུ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་འདིའི་མཉམ་དུ་ལ་ཡ་ད་ལྟ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་གཅིག་ལ་ཡ་ད་ལྟ་རྒྱབ་ཤ་དཀར་པོའི་གི་ལན་འདེབས་འདི་ང་ཚོ་རིང་མིན་བོད་ཡིག་དང་ཨ་ནི་རྒྱ་ཡིག་གཉིས་ཆ་ནང་དུ་ཐོན་ཡོང་གི་ཡོད། དེ་རྗེས་དེ་ང་ཚོ་ད་ང་ཚོ་དྲ་རྒྱའི་ནང་ལ་འདུག་བཞག་གནང་ཡ་ཡིན། ཨ་ནི་ད་ལྟ་ཨིན་ཇིའི་ནང་ལ་ཡོད་པ་དེ་ཡ་དྲ་རྒྱའི་ནང་ལ་བཞག་བྱས་བྱས་ན་ཨ་ནི་རྣམ་པ་ཚོ་བརྒྱུད་ནས་ཨ་ནི་ང་ཚོ་བོད་མི་ཚོ་རེད། བོད་དོན་ཐོག་ལ་ཐུགས་སྣང་གནང་མཁན་ད་ཕྱི་རྒྱལ་ང་ཚོ་རྒྱབ་སྐྱོར་བ་རེད། དེ་མ་ཡིན་པའི་ད་ཐུགས་སྣང་གནང་མཁན་མང་པོ་ཅིག་ཡོད་རེད། ཞིབ་འཇུག་གནང་མཁན་ཡོད་རེད། དེ་ཚོ་ཚང་མས་ཀྱི་ཐོག་ནས་ཨ་ནི་དྲ་རྒྱའི་ཐོག་ནས་ཡང་གཟིགས་ཐུབ་ཡ་གི་འདུག་ཡོད་ཟེར་ནས་སྙན་སེང་ཞུ་ཡ་བྱས། ཨ་ནི་ད་དེ་རིང་འདི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཆེད་མངགས་འདུག་དུས་ཚོད་བཏང་བྱས་ནས་ཆིབས་བསྒྱུར་ང་ཚོ་འདུག་གསོལ་འདེབས་ཞུས་པ་ནང་ཆིབས་བསྒྱུར་གནང་བ་ལ་ང་ཚོས་ཕྱི་དྲིལ་ལས་ཁུངས་རེད། སྲིད་བྱུས་ཉམས་ཞིབ་ཁང་རེད། ལན་འདེབས་ཚོགས་ཆུང་ཐོག་ནས་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ལགས་ལ་ཡང་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཨ་ནི་ད་ལྟ་རྩོམ་སྒྲིག་འགན་འཛིན་ང་ཚོ་གྲྭ་རུ་བདེ་གསལ་ལགས་ལ་ཡང་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ཨ་ནི་རྣམ་པ་ཚོ་ད་གསར་འགོད་རྣམ་པ་ཚོ་ཡང་ཆེད་མངགས་འདུག་ང་ཚོས་མགྲོན་བརྡ་ཕུལ་བ་ནང་བཞིན་འདུག་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་ཡིན། ཐུགས་རྗེ་ཆེ། ཨ་ནི་ད་རིང་གི་ད་ལྟ་རྩ་བའི་ད་ལྟ་དབུ་འབྱེད་མཛད་སྒོའི་གི་ད་ལྟ་དེ་མཇུག་སྒྲིལ་རེད། འདི་དང་འབྲེལ་བའི་ཐོག་ནས་ཡང་གསར་འགོད་རྣམ་པ་ཚོ་དྲི་བ་དྲིས་ལན་ཡོད་ན་ད་ལྟ་གོ་སྐབས་ཕུལ་གྱི་ཡོད། དྲི་བ་ད་ལྟ་ཡང་ཕྱག་བརྐྱངས་བྱས་བྱས་དྲི་བ་ག་རེ་ཡིན་ན་དེ་གསུང་གནང་རོགས་བྱེད་ཞུ་ཡ་ཡིན། ངའི་དྲི་བ་དེ་གཙོ་བོ་རྩོམ་སྒྲིག་པ་ལ་ཡ་ཆགས་བསྡད་ཤག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་པའི་རྒྱབ་ཤ་དཀར་པོའི་དཔེ་དེབ་དེ། རྒྱ་ནག་དེ་སྔོན་ལ་ཡ་རྒྱ་ནག་གཞུང་གིས་བཏོན་རྒྱུ་ག་རེ་ཟེར་དགོས་རེད། ལོ་70་རིང་གི་བཅིངས་འགྲོལ་བཏང་བའི་བོད་ཟེར་འདི་འདྲ་རུ་ཞིག་འདུག་འོ་དེ་ལ་ཡ་ཕལ་ཆེར་ལན་འདེབས་ས་རེད་དྲན་གྱི་འདུག་དེ་ནས་བཟུང་ཉེ་ལམ་སྤྱི་ཟླ་8་པའི་ཚེས་12་ཉིན་མོ་དེ་ལ་ཡ་རྒྱ་ནག་གཞུང་གིས། 2021་ལོའི་སྤྱི་ཟླ་8་པའི་ཚེས་12་དེ་ད་སྤྱི་ཟླ་9་པའི་སྔོན་ལ་རེད་བ། དེ་དུས་ཡང་དེབ་དཔེ་དེབ་དཀར་པོ་ཞིག་བཏོན་ཤག་དེ་ལ་ཡ་དེ་ལན་འདེབས་དེ་དེ་ནང་ལ་ཡོད་ན་ཟེར་བ་དེ་གཅིག་བྱས། གལ་སྲིད་ལན་འདེབས་ཡོད་པ་ཡིན་ན་ཁོ་ཚོས་ཀྱི་དོན་ཚན་རྒྱབ་ཤ་དཀར་པོའི་དཔེ་དེབ་དོན་ཚན་བཞི་པའི་ནང་ལ་ཡ་བོད་ནང་ལ་ཡ་འཛུགས་སྐྲུན་ཡར་རྒྱས་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་ཡག་པོ་ཡོད་པ་དང་། ཨ་ནི་དབུལ་སྒྲོལ་འགག་སྒྲོལ་ཟེར་གྱི་འདུག་ད་དབུལ་ཕོངས་དེ་ཕྱུག་པོ་འགྱུར་བ། དེ་འདྲ་ལ་བརྟེན་ནས་འགྲོ་བ་མིའི་ག་རེ་ཟེར་དགོས་རེད། མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་ཡིན་པ་དེ་འདྲ་ཞིག་འགྲེལ་བརྗོད་བྱས་ཤག་དེ་དངོས་གནས་ཡིན་མིན་དེ་སྐོར་ལ་ཡང་ངོ་སྤྲོད་གནང་རོགས། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟའི་དེ་གསལ་བཤད་ཅིག་ཞུ་ཡ་བྱས་པ་ཡིན་ན་ང་ཚོའི་ད་ལྟ་དེ་འགྲེམས་སྤེལ་ཞུ་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་ཞུ་ཡ་ཅིག་ཆགས་བསྡད་ཡོད་དུས་ང་ཚོའི་ཕྱག་ལས་གནང་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཤིག་ཡིན་པས་སོང་ཙང་ང་ཚོའི་ཉམས་ཞིབ་པས་ཀྱི་ཨ་ནི་དེ་འདྲ་ཅིག་འདི་སྒང་ལ་ད་ལས་ཀ་ཅིག་གཉེར་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ཁྱོད་རང་གིས་ད་ལྟ་དྲི་བ་ཞུ་ཡ་དེ་གི་ལན་འདེབས་དེ་འདི་ནང་གསལ་གྱི་ཡོད་ཞེས་ཞུ་ཡ་ཡིན། ད་ནས་ང་ཚོའི་འདི་ནང་ད་ལྟ་འདི་ནང་ལོགས་ལ་འཛུགས་སྐྲུན་དང་ཡར་རྒྱས་དང་དེ་འདྲའི་གི་སྒང་ལ་ང་ཚོས་ཀྱི་ས་བཅད་ཅིག་ཡོད་རེད། འདི་ནང་ལ་ཨ་ནི་ལན་འདེབས་དེ་ཚོ་ཆ་ཚང་གསལ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། དྲི་བ་མེད་པ་ན་ཨ་ནི་དེ་རིང་གི་གསར་འགོད་ལྷན་ཚོགས་མཇུག་བསྡུས་པ་ཡིན། ཐུགས་རྗེ་ཆེ།